ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་གསར་བ་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ཨིན་ཇིའི་ཚིག་གསར་གཉིས་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཨིན་ཇིའི་ཚིག་གསར་གཉིས་དེ་འདུག་སེ་ཡིན། Since mid-50, I know him. Great scholar, meantime, great practitioner. གོང་ལ་ཡ་གོང་ས་མཆོག་གི་བརྙན་ཐུང་དེའི་ནང་ལ་ཡ། Scholar དང་ Practitioner བྱས་བྱས་ཚིག་གཉིས་བེད་སྤྱོད་བཏང་གནང་སོང་། ཨ་ནི་སོང་ཙང་ད་རིང་གི་ང་ཚོའི་གི་ཚིག་གསར་དེ་ Scholar དང་ Practitioner ཡིན། ཨ་ནི་ Scholar ཟེར་དུས་ཙམ་པ་ལ་ཡ་མཁས་པ་ལ་ཡ་ Scholar ཟེར་དགོས་རེད། དཔེར་ན་ཚིག་གྲུབ་ཀྱི་ལམ་ནས་ངོ་སྤྲོད་ཞུས་པ་ཡིན་ན་འདུག་སེ་རེད། He is a great scholar. He is a great scholar ཟེར་དུས་ཙམ་པ་ལ་ཡ་ཁོང་མཁས་པ་ཆེན་པོ་ཞིག་རེད། He ཟེར་དུས་ཙམ་པ་ལ་ཁོང་དང་ is ཟེར་དུས་ཙམ་པ་ལ་ཡ་རེད། A great scholar ཟེར་དུས་ཙམ་པ་ལ་ཡ་མཁས་པ་ཆེན་པོ་ཞིག་རེད་ཟེར་གྱི་རེད། ད་ནང་བཞིན་ India has many scholar ཟེར་དུས་ཙམ་པ་ལ་ཡ། India has many scholar. India དེ་རྒྱ་གར་རང་རེད་བ། Has ལབ་ན་ཡོད་རེད་ཟེར་གྱི་རེད། Many ཟེར་ན་མང་པོ། Scholar ཟེར་དུས་ཙམ་པ་ལ་མཁས་པ་ཟེར་གྱི་རེད། དོན་དུ་རྒྱ་གར་ལ་ཡ་མཁས་པ་མང་པོ་དེ་འདྲ་ཡོད་རེད་ཟེར་གྱི་རེད། གཉིས་པ་དེ་ Practitioner, Practitioner, Practitioner ཟེར་དུས་ཙམ་པ་ལ་ཡ་ཉམས་ལེན་པ་ཟེར་གྱི་རེད། ཉམས་ལེན་པ་ལ་ཡ་ Practitioner བྱས། དཔེ་མཚོན་ཞུས་པ་ཡིན་ན། My teacher is a practitioner. My teacher is a practitioner ཟེར་དུས་ཙམ་པ་ལ་ཡ་ངའི་རྒན་ལགས་ཉམས་ལེན་པ་ཅིག་རེད། དོན་དུ་ཉམས་ལེན་གནང་མཁན་ཅིག་རེད་ཟེར་གྱི་རེད། My ཟེར་དུས་ཙམ་པ་ལ་ངའི་བྱས། Teacher ལབ་ན་རྒན་ལགས་བྱས། Is ལབ་ན་རེད། A practitioner ཟེར་དུས་ཙམ་པ་ལ་ཡ་ཉམས་ལེན་པ་ཞིག་དོན་དུ་ངའི་རྒན་ལགས་ཉམས་ལེན་པ་ཞིག་རེད་ཟེར་གྱི་རེད། དཔེ་མཚོན་གཉིས་པ། Practitioner has different view. Practitioner has different view ཟེར་དུས་ཙམ་པ་ལ་ཡ་ཉམས་ལེན་པ་ལ་ཡ་ལྟ་སྟངས་མ་འདྲ་བ་ཡོད་རེད་ཟེར་གྱི་རེད། Practitioner ལབ་ན་ཉམས་ལེན་པ་བྱས། Has ཟེར་དུས་ཙམ་པ་ལ་ཡ་ཡོད་པ་བྱས། Different ཟེར་དུས་ཙམ་པ་ལ་ཡ་མ་འདྲ་བ། View ཟེར་དུས་ཙམ་པ་ལ་ཡ་ལྟ་སྟངས། དོན་དུ་ཉམས་ལེན་པ་ལ་ཡ་ལྟ་སྟངས་མ་འདྲ་བ་ཡོད་རེད་ཟེར་གྱི་རེད། ལགས་སེ། ད་རིང་གི་ཚིག་གསར་གཉིས་དེ་འདུག་སེ་ཡིན། གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡིན།